ཨ་ནི་ད་རྒྱ་གར་སྟེང་ལ་མི་གི་ཕྱག་མཆོད་ཆེན་པོ་བྱས་དེ་འདྲ་ཡིན་དུས་ཙང་ནས། ངས་དེའི་ས་ཆ་ལ་དྭགས་ས་ཆ་ཏོག་ཙམ་སྐམ་པོ་དང་ཨ་ནི་རྒྱ་གཏིང་ནང་བཞིན་གྱི་ཆར་པ་ཤུགས་ཆེན་པོ་མེད་པ་བྱས་ཡིན་དུས་ཙང་ནས་ང་དེ་ཚ་གཡོལ་གྱི་བཟོ་འདྲ་བྱས་ཏེ་ཡོང་བ་རེད། ཨ་ནི་རྒྱུ་མཚན་གཙོ་བོ་གཅིག་ནི་ད་ག་ལ་དྭགས་མི་མང་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དངོས་གནས་དྲང་གནས་ཀྱི་བོད་སྐད་དང་དད་པ་གཡོ་བ་མེད་པ་བྱས་ནས་ཡོད་བསྡད་པ་ཅིག་གིས། ང་དེ་ས་ཁུལ་དུ་བ་ཕྱིན་པའི་ཁ་ཐུག་ལ་མི་མང་ཚོའི་རྣམ་འགྱུར་བསྟན་སྟངས་ཀྱི་ཐོག་ནས་ཁོ་གསལ་པོ་འདུག་དངོས་གནས་དྲང་གནས་ཀྱི་ཅིག་གི་ནང་པའི་ཆོས་ལ་ཡ་དད་མོས་དགའ་ཞེན་ཤུགས་ཆེན་པོ་ཞེ་དྲག་ཡོད་དེ་ངེས་ཤིག་དེ་ཙམ་དུ་མ་ཟད་པའི་ས་ཁུལ་དེ་བ་ཡོད་དེ་ངེས་ཀྱི་ཨ་ནི་ཁ་ཆེའི་གྲོགས་པོ་ཚོས་སོ་སོའི་ལྟ་གྲུབ་ཀྱི་ཐོག་ནས་ཆོས་དད་མི་འདྲ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་དངོས་གནས་དྲང་གནས་ཀྱི་ཅིག་སེམས་བཟང་པོ་ཅིག་དང་། དཔེར་ན་ང་རང་ཆ་བཞག་ན་དཔེ་སྙིང་ཉེ་བོའི་གྲོགས་པོའི་འདུ་ཤེས་བྱས་བྱས། ཁྱེད་རང་ཚོ་རྣམ་འགྱུར་དེ་འདྲ་ཞིག་ད་གསལ་པོ་ཞེ་པོ་ཞིག་མཐོང་ཡོང་གི་འདུག་བྱས་ཙང་ང་ད་བོད་ལ་ཡ་ད་དཀའ་ངལ་ཞིག་འཕྲད་བྱས་ང་དེ་རྒྱ་གར་ལ་བཙན་བྱོལ་དུ་འབྱོར་བ་རེད། འོ་ད་རེད་དེ་ཡིན་ནའི་ཞིག་གི་ས་ཁུལ་དེ་ནས་ཚུར་ནས་ཤར་མོན་བར་དུ་མི་མང་ཚོས་ང་ཡ་དཔེ་སེམས་ཐག་ཉེ་པོ་བྱས་ནས་དཔེ་དགའ་པོ་བྱེད་བསྡད་ཡ་དེ་འགྱུར་བ་ཁྱོན་ནས་མེད་བསྡད་པ་ཅིག་གི་འདུག་ས་རེད། ཨ་ནི་དེ་རིང་ད་དེ་ལ་དྭགས་ལ་ཡ་ཉིན་ཤས་ཤིག་འདུག་བསྡད་བྱས། ཁྱེད་རང་ཚོ་མི་མང་ཚོ་ཐུག་ཞིག་གི་ཆོས་འབྲེལ་སྟབས་བདེ་འདྲ་བྱས། ཨ་ནི་གཙོ་ཆེ་ཤོས་ཤིག་ང་རང་ཚོ་ཚང་མ་ལོ་དཔེ་དགའ་པོ་ཉེ་པོ་ཐུག་པ་ནང་བཞིན་ཅིག་གི་ད་འདུག་རུག་རུག་བྱས་བྱས་འདུག་བྱུང་བ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི་གཙོ་ཆེ་ཤོས་ད་གའི་ས་གནས་ཀྱི་ཅིག་འགོ་ཁྲིད་ཚོ་རེད། ཨ་ནི་ཅིག་བླ་སྤྲུལ་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་མུ་སི་ལིམ་གྱི་གྲོགས་པོ་ཚོ་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་དྷ་རམ་ས་ལ་རྒྱ་གར་མ་ག་སོ་རེད་ད་རྒྱ་གཏིང་དེ་མ་ཆར་པ་ཡི་ཞེ་པོ་བྱས། ཨ་ནི་བཞའ་རློན་ཞེ་པོ་བྱས། འདུག་སེ་ཡིན་དུས་ཙང་ནས་ང་དེ་ད་ཅིག་ལ་དྭགས་ས་སྐམ་པོ་ཨ་ནི་ཉི་མ་ཤུགས་ཆེན་པོ་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ང་དེ་ཅིག་རྒྱ་གཏིང་གི་གནམ་གཤིས་བོད་ཀྱི་ཆར་ཤུགས་ཆེན་པོ་ཅིག་དེ་འདྲ་ཨ་ནི་བཞའ་རློན་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ང་དེ་ཅིག་གི་བདུན་ཕྲག་གཅིག་གཉིས་རེ་དེ་འདྲའི་ལ་དྭགས་ལ་ཡར་ཡོང་བྱས་དེ་བསྡད་བཞག་ན། དེ་ཡང་ས་སྐམ་པོ་བྱས། ཨ་ནི་དཔེ་ཉི་འོད་ཤུགས་ཆེན་པོ་བྱས་བྱས་འཕྲོད་པོ་ཞེ་པོ་ཞིག་འདུག་ས་འདུག་བྱས་ནས་ང་དེ་ཡོང་བ་རེད། ཨ་ནི་རྒྱུ་མཚན་གཙོ་བོ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོ་ཅིག་ང་ཡ་ཅིག་དགའ་པོ་དང་དད་པ་དང་ཅིག་གི་སེམས་ཐག་ཉེ་པོ་ཅིག་གི་ད་རྣམ་འགྱུར་བསྟན་ཡོང་གི་ཡོད་རེད། ངོས་ནས་ཡིན་ནའི་ད་ག་ད་ལ་དྭགས་མི་མང་གིས་མཚོན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོ་ཅིག་ང་ཚོ་དཔེ་དགའ་མོས་རུ་ཆེན་པོ་བྱས་ཡིན་དུས་ཙང་ནས་ང་རའི་དཔེ་སེམས་ཐག་ཉེ་པོ་བྱས་བྱས་ཨེ་དུས་དུས་ལ་ཡ་དེ་འདུག་ཡོང་གི་ཡོད་རེད། ཨེ་ད་རེས་དེ་ལ་དྭགས་ལ་ཡ་ཉི་མ་ཁ་ཤས་ཤིག་འདུག་བསྡད་བྱས། གཙོ་ཆེ་ཤོས་ཁྱེད་རང་ཚོ་མི་མང་གི་དངོས་གནས་དྲང་གནས་ཀྱི་ཅིག་དཔེ་དེ་སྙིང་ཁུང་རུས་པའི་གཏིང་ནས་སེམས་ཐག་ཉེ་པོ་ཞེ་པོ་ཅིག་གི་འདུག་བསྟན་ཡོང་དུས་ཙང་ནས་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨེ་ནི་མ་འོངས་པ་ལ་ཡིན་ནའི་རྒྱ་གླིང་ལ་མ་གིའི་ཚ་བ་ཆེན་པོ་བྱས་ཞྭ་རློན་ཆེན་པོ་བྱེད་པའི་ཁ་ཐུག་དེ་ང་ཆ་ཆེན་བྱས་ལ་དྭགས་ལ་ཡང་ཡོང་ཡག་གི་སེམས་ཤུགས་སྐྱེས་སོང་། ཨེ་ནི་ཁྱེད་རང་ཚོ་དེ་ལ་དྭགས་ས་ཁུལ་གྱི་འགོ་ཁྲིད་ཚོ་རེད། ཨེ་ནི་ད་ག་ནང་བཞིན་གྱི་མི་མང་། ཨེ་ནི་ཚོང་རིགས། ཁྱེད་རང་ཚང་མ་ལོག་ལ་ཡ། ཨེ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། འབྱུང་འགྱུར་ལ་ལོ་རེ་ལོ་རེ་ཆ་ཆེན་བྱས་ང་དེ་ནས་ཡོང་ཡག་གི་རེ་བ་ཡོད། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བསྟོད་པ་ལ་ཡ། གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་གསུངས་པ་ནང་བཞིན། ད་ལྟ་ང་རང་ཆ་བཞག་ན། རྗེ་བཙུན་འཇམ་དཔལ་དབྱངས་ལྷག་པའི་ལྷ་ལ་བརྟེན་ནས། ཨེ་ནི་འཇམ་དབྱངས་ཞི་དྲག་གི་ལྷ་ཡི་རྣལ་འབྱོར་ང་སྒྲུབ་མཁན་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་རྗེ་བཙུན་འཇམ་དཔལ་དབྱངས་གཞོན་ནུའི་ཆ་ལུགས་འཆང་བ། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒྲོན་མེ་དཔེ་རབ་ཏུ་གསལ་བསྡད་མཁན། ཨེ་ནི་སྲིད་པ་གསུམ་ཟེར་དུས་ད་ལྟ་ཆེན་པོ་ཞེ་པོ་ཅིག་རེད་དེ། གང་ལྟར་འཛམ་བུ་གླིང་འདིའི་ཤར་ནུབ་ལྷོ་བྱང་མང་པོ་ཅིག་ལ་ཡ་ཅིག་ངས་ཅིག་གང་ལྟར་ཅིག་བསམ་འཆར་རོ་ཅིག་བཤད་པ་དེ་ཡིན་ཏེ། འཇིག་རྟེན་གསུམ་གྱི་མུན་སེལ་བ། བྱས་ནས་ངས་དེ་ག་ལ་གང་འཚམ་གྱི་ད་གང་ལྟར། འགྲོ་བ་མི་སྡུག་བསྔལ་མི་འདོད་བདེ་བ་འདོད་མཁན། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་མིའི་རིགས་པའི་འཁྲུག་ཆ་དོད་ཤོས་ཤིག་ཆགས་བསྡད་ཀྱི་འདུག་ག། བྱས་ཙང་ཀ་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་བསྡད་པ་འདི་ཡི་དེ་བསམ་པ་ལྷོད་ལྷོད་བྱས་ཅིག་བྱམས་བརྩེའི་བློ་རབ་ཕྲན་བུ་ཡོད་བསྡད་པ། ཕུགས་རྒྱང་རིང་པོའི་རྒྱ་ཆེན་པོའི་ཅིག་ཨེ་ནི་ཁེ་ཕན་ཡག་པོ་ཅིག་མཐོང་བའི་ཐོག་ནས་ཨེ་ནི་གནས་ཀྱི་ཡིན། འཛམ་བུ་གླིང་འདི་དངོས་གནས་ཅིག་གི་ཞི་བདེ་ཨེ་ནི་བདེ་སྐྱིད་འཕེལ་ཅིག་གི་ད་ཡོང་ཐུབ་ཡག་ཅིག་གི་འཛམ་བུ་གླིང་ཤར་ནུབ་དང་ཨེ་ནི་ལྷོ་བྱང་དེ་བ་ག་ས་ག་ལ་ངས་འདི་འགྲོ་བསྡད་ཀྱི་ཡོད་རེད། ག་ད་ང་རང་ཚོ་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་བསྡད་པ་ཚང་མ་ལོ་སྐྱེས་པའི་ཁ་ཐུག་ལ་མ་ཡི་མངལ་ནས་བཙས་ནས་མ་ཡི་བྱམས་བརྩེའི་འོག་ནས་ང་ཚོ་འཚོ་བ་རེད། བྱམས་བརྩེའི་འོག་ནས་འཚར་ལོངས་བྱས་པ་རེད། ད་ང་ཚོ་མི་ཚེ་འགོ་བཙུགས་སྟངས་བྱམས་བརྩེའི་འོག་ནས་མི་ཚེ་འགོ་ཚུགས་པ་ཡིན་དུས་ཙང་ནས་ད་ག་ད་ང་རང་ཚོ་མི་ཚེ་གང་པོ་བྱམས་བརྩེ་ཡག་པོ་ཞིག་སེམས་ལ་ཡོད་པ་ཡིན་ན། དངོས་གནས་ཅིག་འཛམ་བུ་གླིང་གི་འཁྲུག་པ་འདི་ཡི་འདི་ཨེ་ནི་བྱམས་བརྩེ་ཡོད་ན་ཕལ་ཆེར་ཅིག་ཕར་ཞི་འགྲོ་ཡག་ཨེ་ནི་ཕྲན་བུ་ཕྲན་བུ་ཅིག་མི་མཐུན་པའི་ཅིག་གི་ད་རིགས་དེ་འདྲ་བྱུང་བ་ཡིན་ནའི་ཁོ་གཅིག་གིས་གཅིག་ལ་ཨེ་ནི་སྐད་ཆ་བཤད་བྱས། མིའི་བརྩེ་བ་མ་བོར་བའི་ཐོག་ནས་ཨེ་ནི་ང་ཚོ་དཀའ་ངལ་སེལ་ཡག་ཅིག་གི། ང་ཚོ་ཕྲན་བུ་ཅིག་གི་དཀའ་ངལ་བྱུང་བ་ད་ག་ནམ་སང་ང་ཚོ་དང་ཁྱོད་ཚོ་ཟེར་ཡག་སྐད་ཆ་དེ་བཤད་ནས་མེ་མདའ་ལ་ལག་པ་འཆང་ནས་མཚོན་ཆ་ལ་ལག་པ་འཆང་ཡག་ད་དེ་མ་ཡོང་ཅིག་གི། ད་ག་ད་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་ང་ཚོ་སྐྱེས་པའི་ཁ་ཐུག་ལ་ཨ་མའི་བརྩེ་བའི་ཐོག་ནས་ང་ཚོ་འདུག་ད་འཚར་ལོངས་བྱས་པ་རེད། ད་མི་ཚེ་གང་པོ་བྱམས་བརྩེའི་འཚོ་བ་དེ་ཡོད་པའི་ཐོག་ནས་ཨེ་ནི་མི་ཚེ་འདུག་སྐྱེལ་ཐུབ་ན། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་ཡང་ཡིན་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་བཤད་ནའི་རེད། དམིགས་བསལ་ཆོས་ཀྱི་སྐད་ཆ་མ་བཤད་ནའི་ཅིག་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་བག་ཕེབས་ཅིག་གི་ངང་ནས་མི་ཚེ་འདུག་སྐྱེལ་ཐུབ་ན་ཡག་པོ་འདུག་ག། དངོས་གནས་ང་རང་ཚོ་ཚང་མ་ལོག་ཁ་ནས་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་ནས་ཚང་མས་བཤད་བསྡད་ཡོད་རེད། ཞི་བདེ་སེམས་ཀྱི་ནང་ནས་ཡོང་དགོས་རེད་མ་གཏོགས་ཡིག་ཆ་རུ་གཅིག་གི་ཐོག་ནས་ཞི་བདེ་ཟེར་ཡ་ཅིག་ཁག་པོ་རེད། བྱས་ཙང་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ང་ཚོ་མི་ཆགས་བསྡད་ཡོད་རེད་པ། ཅིག་གི་དུད་འགྲོ་སྟག་དང་གཟིག་དང་ཟེར་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན། ཡང་ཁོ་རང་ཚོ་ཆུང་ཆུང་སྒང་ནས་གཞན་གྱི་སྲོག་བཅད་ནས་འགྲོ་ཡག་ཅིག་གི་ཆགས་བསྡད་ཀྱི་ཡོད་རེད། སོ་སོ་འཚོ་ཡག་ཁོ་ར་ཨེ་ནི་གཅན་གཟན་གྱི་གཞན་ཅིག་གི་ཕར་བསད་ནས་འདི་འདྲ་བྱེད་ཀྱི་ཡོད་རེད། ང་ཚོ་མི་ད་གིན་ཞུས་པ་ནང་བཞིན་རེད། ཆུང་ཆུང་སྒང་ནས་མ་ཡི་ནུ་མས་གསོས། ཨེ་ནི་ང་རང་ཚོ་ཆུང་ཆུང་སྒང་ལ་ཅིག་གི་བྱམས་བརྩེའི་ཚོར་བ་ཁོ་རའི་ཐོག་ནས་མི་ཚེ་འདུག་སེ་ཡར་ལོངས་པ་རེད་པ། བྱས་ཙང་ང་ཚོ་མི་ཞིག་ཡིན་པའི་ཆ་ནས་བྱམས་བརྩེ་ཟེར་ཡ་དེ་མི་ཚེ་འགོ་ཚུགས་དུས་བྱམས་བརྩེས་མི་ཚེ་འགོ་ཚུགས་པ་རེད། ད་ང་ཚོ་མི་ཚེ་ཁྲོད་འདི་ཡི་དེ་བྱམས་བརྩེ་ལྡན་པ་ཅིག་གི་ཐོག་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་འཛམ་བུ་གླིང་ག་ས་ག་ལ་འཛམ་གླིང་ཞི་བདེ་ཞི་བདེ་ཟེར་ཞིག་ཚང་མས་བཤད་བསྡད་ཀྱི་ཡོད་རེད། ཞི་བདེ་གནམ་ནས་ཟག་གི་མ་རེད། ཞི་བདེ་ང་རང་ཚོ་རང་གི་ཅིག་རང་རྒྱལ་གཞན་ཕམ་གྱི་བསམ་བློ་དེའི་ཐོག་ནས་ཨེ་ནི་འཁྲུག་པ་རྒྱག་ཡ་སོགས་གོ་མཚོན་བེད་སྤྱོད་བྱ་བྱེད་ཀྱི་ཡོད་རེད་པ། ད་དེ་མེད་པ་བྱས། ང་རང་ཚོ་ཚང་མ་ལོ་མི་གཅིག་གྱུར། འཛམ་བུ་གླིང་འདིའི་སྒང་གི་མི་གཅིག་དུང་ཕྱུར་7་ཡོད་དོ། ཚང་མ་ལོ་མི་གཅིག་གྱུར་རེད་པ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་གཅིག་གིས་གཅིག་ལ་བརྩེ་བ་བྱས། ཕྲན་བུ་ཕྲན་བུ་གཅིག་གི་འདོད་ཚུལ་མི་འདྲ་བ་བྱུང་བ་ཡིན་ན་ང་ཚོ་སྐད་བཤད་བཤད་མ་གཏོགས་གོ་མཚོན་བེད་སྤྱོད་བྱེད་ཡ་དེ་ད་དུས་ཚོད་ཡོལ་རེད། འཛམ་བུ་གླིང་འདིའི་སྒང་ལ་དམག་ཆེན་དང་པོ་དམག་ཆེན་གཉིས་པ་གོ་མཚོན་ཞེ་པོ་ཅིག་བེད་སྤྱོད་བྱས། མི་མང་པོ་ཞེ་པོ་ཅིག་བསད་རྨས་བཏང་བ་རེད། དེའི་གྲུབ་འབྲས་ག་རེ་ཐོན་འདུག་བ། ས་ད་ང་རང་ཚོ་མ་འོངས་པའི་འཛམ་བུ་གླིང་འདི་གོ་མཚོན་མེད་པ། ཕྲན་བུ་ཕྲན་བུ་ཞིག་གི་དཀའ་ངལ་ལ་འཕྲད་པ་ཡིན་ནའི་ང་ཚོ་སྐད་ཆ་བཤད་བྱས་ཕར་དཀའ་ངལ་དེ་སེལ་ཡ། གཙོ་ཆེ་ཤོས་ང་རང་ཚོ་མིའི་ལྷན་སྐྱེས་ཀྱི་ཐོག་མར་མི་ཚེ་འགོ་ཚུགས་ཡ་དེ་ག་བྱམས་བརྩེའི་འོག་ནས་མི་ཚེ་འགོ་ཚུགས་པ་ཡིན་དུས་ང་ཚོ་མི་ཚེ་གང་པོ་བྱམས་བརྩེ་ལྡན་པ་ཅིག་གི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་མི་ལ་ཡ་ཐོག་མར་མ་ཡི་མངལ་ནས་བཙས་ནས་ཅིག་གི་བྱམས་བརྩེ་ཚོར་བ་རེད་པ། ས་ད་ང་ཚོ་མ་ཤི་བར་དུ་བྱམས་བརྩེ་ཟེར་ཡ་དེ་གི་སེམས་ལ་བཞག་ནས། སོ་སོ་ཡིན་ནའི་བྱམས་བརྩེ་ཡག་པོ་ཅིག་བསྒོམས་པ་ཡིན་ན། སེམས་ཀྱི་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི། བྱམས་བརྩེའི་ཐོག་ནས་གསོད་རེས་གཏོང་ཡ་ཟེར་མཁན་དེ་ཧ་ལམ་ཡོང་ཡ་ཡོད་མ་རེད། དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་གཙོ་བོ་སེམས་ཀྱི་བྱམས་བརྩེ་ཡག་པོ་ཞིག་ང་ཚོ་ཆུང་ཆུང་སྒང་ནས་གོམས་པ་ཡིན་ན་འཛམ་བུ་གླིང་ཞི་བདེ་ངོ་མ་ཆགས་ཐུབ་ཀྱི་རེད། གོ་མཚོན་བེད་སྤྱོད་བྱེད་ཡ་མེད་དེ་ངས། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་7་བྱེད་བསྡད་པ་ད་གིན་ལབ་ཡག་དེ་རེད། ང་ཚོ་མི་གཅིག་གྱུར་འདུ་ཤེས་ཀྱི་ཐོག་ནས་ཨ་ནི་ཚང་མ་ལོག་པའི་བྱམས་བརྩེའི་ཚོར་བ་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཡག་ཅིག་བྱུང་བ་ཡིན་ན་དངོས་གནས་འཛམ་གླིང་ཞི་བདེ་ཟེར་ཡག་དེ་ཡོང་གི་ཡོད་རེད། ང་རང་ཚོ་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཡ་མི་ཚང་མ་ལོག་ཆུང་ཆུང་སྒང་ནས་མ་ཡི་བརྩེ་བས་བསྐྱངས་ནས་ཡོང་བསྡད་པ་གཅིག་པ་རེད་དེ། ཨ་ནི་ག་ལེ་ག་ལེ་ལ་ཡ་མི་ཚེ་ལོངས་ཡོང་དུས་ང་དང་ཁྱོད་ཟེར་ཡག་གི་ཐོག་ནས་འཁྲུག་པ་བརྒྱབ་ནས་འཛམ་བུ་གླིང་འདི་སྒང་ལ་དམག་ཆེན་དང་པོ་ལངས་པ་རེད། དམག་ཆེན་གཉིས་པ་ལངས་པ་རེད། མི་ཁྲི་ཕྲག་མང་པོ་བསད་རྨས་བཏང་བྱས། དེས་ཕན་ཐོགས་ག་རེ་བྱུང་འདུག་བ། དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཡོང་ཡ་དེ་དེ་འདྲའི་གི་གོ་མཚོན་མེད་པ་བྱས། ཨ་ནི་ཆུང་ཆུང་སྒང་ནས་ང་ཚོ་བརྩེ་བ་ཟེར་ཅིག་ཆུང་ཆུང་སྒང་ནས་ཡོད་བསྡད་པ་ད་དེ་ཡ་རིམ་པས་ཀྱི་ཡ་གོང་འཕེལ་བཏང་། ཨ་ནི་གཙོ་ཆེ་ཤོས་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཡོད་རེད། ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཡ་གཅིག་གིས་ང་དང་ཁྱོད་ཟེར་ནས་གསོད་རེས་གཏོང་ཡ་ད་དེ་ད་ཡོང་ཡ་ཕལ་ཆེར་ཡོད་མ་རེད། ཡག་པོ་ཞིག་བསམ་བཏང་པ་ཡིན་ན། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འཛམ་བུ་གླིང་འདི་སྤུན་སྤུན་ཀྱག་གི་འདུ་ཤེས་ཀྱི་ཐོག་ནས་འཛམ་བུ་གླིང་འདི་མི་དུང་ཕྱུར་7་ཞུས་པ་དེ་ཚང་མ་ལོ་ང་ཚོ་མི་གཅིག་གྱུར་ཡིན་པ་དང་བརྩེ་བའི་འོག་ནས་ང་ཚོ་ད་མི་ཚེ་འགོ་ཚུགས་པ་འདི་ཤེས་པའི་ཐོག་ནས་ང་ཚོ་ཚང་མ་ལོ་ དངོས་གནས་བྱམས་བརྩེ་ལྡན་པ་ཅིག་གི་མིའི་སྤྱི་ཚོགས་ཅིག་བཟོ་ཐུབ་ཡག་ཅིག་དེ་ཁོ་དངོས་ཡོད་གནས་ཚུལ་ད་ག་རེད་ཤག་དེ་ཕྱི་མ་ཅིག་ལྷ་ཡུལ་ལ་སྐྱེ་གི་རེད་ཟེར་བ་འདྲ་གང་ཡང་མ་རེད། ད་ལྟ་ང་རང་ཚོ་ཡོད་དང་ཡོད་བཞིན་པའི་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་འཚེ་བ་མེད་པའི་ཨ་ནི་མིའི་སྤྱི་ཚོགས་བྱམས་བརྩེ་ལྡན་པ་དེ་གྱད་ཇི་ལྟར་ཡོང་ཐུབ་ཡག་ཅིག་ཁོ་ཡོང་སྲིད་པ་རེད་བ། ད་དེ་ང་ཚོ་འབད་བརྩོན་བྱེད་དགོས་ཀྱི། ང་རང་ད་ལོ་88 89 90འི་མཚམས་ལ་སླེབས་ཀྱི་ཡོད་རེད། ངའི་མི་ཚེ་འདི་ནང་ལོགས་ལ་འཛམ་གླིང་དམག་ཆེན་དང་པོ། འཛམ་གླིང་དམག་ཆེན་གཉིས་པ། ཨ་ནི་འཛམ་གླིང་དམག་ཆེན་གསུམ་པ་གྲ་སྒྲིག་བྱས་བྱས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་འདི་འདྲའི་བསམ་བློ་བཏང་བྱས་ཀྱི་ང་ཚོ་གནས་སྟངས་ཤིག་བྱུང་བ་རེད། དཔེ་ཐབས་སྐྱོ་པོ་རེད་ཤག་ང་ཚོ་མི་ཚང་མ་ལོ་བརྩེ་བ་བྱས་ནས། ང་ཚོ་དཔེ་ཞི་བདེ་མཉམ་གནས་ཀྱི་ཐོག་ནས་འཚོ་ཡག་བྱུང་ན་ཅི་ཁོ་རང་ཕན་གྱི་ཡོད་རེད། བྱས་ཙང་དེའི་བསམ་བློ་དེ་མ་འཁོར་བྱས། སོ་སོ་ཡོད་སའི་ལུང་པ་དང་གཅིག་སོ་སོའི་མི་རིགས་རེ་བ་ཆུང་ཆུང་གཅིག་བསམ་བློ་བཏང་ནས་ཨེ་ནི་ང་དང་ཁྱོད་ཟེར་དགོས་ཐོག་ནས་འགྲོ་བསྡད་ཀྱི་འདུག་ག་ཞེས་ད་དངོས་གནས་ང་རའི་མི་ཚེ་ལྷག་མ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ཞི་བདེ། དོན་དམ་གྱི་ཞི་བདེ། དེ་འདྲ་ཡིན་དུས་ཙང་ནས་གོ་མཚོན་མེད་པ། ཚང་མ་ལོ་སྐྱེས་པའི་ཁ་ཐུག་ནས་བྱམས་བརྩེའི་འོག་ནས་སྐྱེས་པ་རེད། འཚར་ལོངས་བྱས་པ་རེད། ད་ང་ཚོ་མི་ཚེ་ཁོ་ར་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་གི་བརྩེ་བ་བྱས། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་ཆགས་ཐུབ་ཡག་བྱེད་ཀྱི། དེ་དངོས་ཡོད་གནས་ཚུལ་ལས་ཕལ་ཆེར་དེ་དེང་སང་གོ་མཚོན་སྐད་ཆ་བཤད་མཁན་ཞེ་དྲག་ཡོད་མ་རེད་ད། རྒྱལ་ཁབ་ཕན་ཚུན་ཆ་བཞག་ནས་ཞི་བདེ་མཉམ་གནས་ཟེར་ཡག་གི་སྐད་ཆ་འདིའི་ཐོག་ནས་འདུག་འགྲོ་བསྡད་ཀྱི་འདུག་ག་གོ་མཚོན་དང་དོད་བྱེད་ཡག་འདི་ད་དུས་ཚོད་ཕར་ཡོལ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་མ་འོངས་པའི་འཛམ་བུ་གླིང་འདི་གོ་མཚོན་མེད་པ། དངོས་གནས་དྲང་གནས་ཀྱི་གཅིག་གིས་གཅིག་གི་བརྩེ་བ་བྱས་བྱས་དེ་འདྲའི་གཅིག་གི་ཐོག་ནས་ང་ཚོའི་མིའི་སྤྱི་ཚོགས་བདེ་སྐྱིད་དང་ལྡན་པ་ཅིག་འཇིགས་སྣང་མེད་པ་དངངས་སྐྲག་མེད་པ་དེ་འདྲའི་གཅིག་གི་ད་ང་ཚོ་ཡོང་ཐུབ་ཡག་ཅིག་ངས་སྨོན་ལམ་དེ་རྒྱག་གི་ཡོད། ཨ་ནི་མི་ལ་གཞེན་སྐུལ་འདུག་སེ་བྱེད་ཀྱི་ཡོད། དེ་ནས་ང་རང་ཚོ་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཡང་འཁྲུག་པ་རྒྱག་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེའི་དུས་ཚོད་དེ་ཡོལ་རེད། ང་ཚོ་ཆོས་ལུགས་ཚང་མ་ལོག་ཅིག་སོ་སོ་སོའི་ལྟ་གྲུབ་ཐོག་ལ་མི་འདྲ་བ་ཡོད་རེད། དེ་ཡིན་ནའི་བརྗོད་བྱ་སྙིང་པོ་དེ་ཚང་མ་ལོག་སེམས་བཟང་པོ་བྱེད་ཡ། བརྩེ་བ་བྱེད་དགོས་ཡ། མི་ལ་ཕན་ཐོགས་བྱེད་དགོས་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཀྱི་སྙིང་པོ་དེ་གཞན་ཕན་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ལྟ་གྲུབ་འདྲ་མི་འདྲ་ཡོད་རེད་དེ། དེ་ཡང་ཅིག་སེམས་ཅན་རེ་རེའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཡང་ཅིག་ཁམས་དང་མི་འདྲ་བའི་ལྟ་གྲུབ་དེ་དེ་ཕན་ཐོགས་ཡོད་རེད། ཡིན་ནའི་མདོ་དོན་སྡོམ་རྒྱབ་ཡིན་དུས་ཙང་ནས་སེམས་པ་བཟང་པོ་བྱེད་དགོས་རེད། མི་ལ་ཕན་བཏགས་དགོས་རེད། ཨ་ནི་འཁྲུག་པ་རྒྱག་རྒྱུ་ཡོད་མ་རེད། གསོད་རེས་གཏང་རྒྱུ་ཡོད་མ་རེད་ཟེར་ནས་ཆོས་ལུགས་ཚང་མས་ཟེར་གྱི་འདུག་ག་བྱས་ཙང་ག་ད་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཏོག་ཙམ་ཏོག་ཙམ་འཁྲུག་པ་རྒྱག་བཟོ་འདྲ་ཡོང་གི་ཡོད་རེད། ད་ད་ཆ་ང་རང་ཚོ་ཚང་མ་ལོག་བསམ་བློ་གུ་ཡངས་རུ་ཕྱིན། རྒྱ་ཆེ་རུ་ཏུ་ཕྱིན་པའི་ཁ་ཐུག་ལ་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཡག་ད་ཨེ་ནི་ཡང་མཐའ་གཅིག་ཏུ་ཆོས་དད་ཡིན་གཅིག་མིན་གཅིག་དགོས་རེད་ཟེར་ཡ་དེ་མེད་པ་བྱས། ཆོས་དད་མེད་མཁན་ཚོས་སེ་ཁུ་ལར་ཀོན་སེབ་ཟེར་དེའི་ཐོག་ནས་ཨེ་ནི་གང་ལྟར་ཆོས་ཁས་མ་བླངས་ནས་ཅིག་ལྷན་སྐྱེས་ཀྱི་མིའི་ཅིག་སེམས་པ་བཟང་པོ་བྱེད་ཡ་ད་དེ་དོ་སྣང་བྱས། ཡིན་གཅིག་མིན་གཅིག་ཆོས་ཀྱི་དད་པ་ཅིག་གཙོ་འདོན་བྱེད་དགོས་ཟེར་མཁན་མི་འདུག་ག་བྱས་ཙང་ང་ཚོ་སེ་ཁུ་ལར་ཟེར་དེ་གལ་ཆེན་པོ་རེད་ཤག་གང་ལྟར་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700ཅིག་ཡོད་པ་དེ་གྱད་དེ་ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་ཡི་བརྩེ་བ་དེ་ཚང་མ་ལོག་ལ་དགོས་ཀྱི་ཡོད་རེད། འོ་ད་དེ་ཚང་མས་དོ་སྣང་བྱེད། དེ་བརྩེ་བ་ཟེར་ཡ་དེ་ད་མ་ཡི་མངལ་ནས་མར་བཙས་མ་ཐག་ལ་བརྩེ་བས་ང་ཚོ་འཚོ་བསྡད་པ་ཅིག་ཡིན་དུས་ཙང་ནས་དེའི་ཐོག་ནས་ཨེ་ནི་ང་རང་ཚོ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བརྩེ་བ་ཟེར་ཡ་དེ་ཡོད་རེད། འོ་ད་ཁོ་དོ་སྣང་བྱས། ཨེ་ནི་ རྒྱ་གར་ལ་ནམ་རྒྱུན་ཀ་རུ་ན་ཀ་རུ་ན་ཟེར་ད་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་ང་རང་ཚོ་ཆོས་ལུགས་ཚང་མ་ལོ་མཐུན་པོ་བྱེད་ཡག་དཔེ་གལ་ཆེན་པོ་རེད། ད་དཔེར་ན་ལ་དྭགས་ལ་ཆ་བཞག་ན་ཕལ་ཆེར་ཆོས་ལུགས་མཐུན་པོ་ཞེ་དྲག་ཡག་པོ་རེད། ང་ཚོ་ལྷ་ས་ལ་ཆ་བཞག་ནས་ལྷ་ས་མུ་སི་ལིམ་ཚོགས་པ་རུ་ཅིག་ད་སྐྱིད་སྡུག་ཅིག་ཡོད་རེད། ང་ཚོ་བོད་གཞུང་གི་མཛད་སྒོ་ཚང་མ་ལོག་ལ་ཡ་ཁ་ཆེ་ཁོ་ཚོ་འཐུས་མི་ཚོ་ཡོང་བྱས་མཉམ་དུ་ཚོགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱས། ཆོས་ལུགས་ཚང་མ་ལོག་ཨ་ནི་མཐུན་པོ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་འདུག་ཨ་ནི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ང་དང་ཁྱོད་ཟེར་ནས་ལབ་ཀྱི་བསྡད་ན་དེ་གླེན་པ་རེད། བྱབ་ཆུང་རེད། ལྟ་གྲུབ་མི་འདྲ་བ་ཟེར་དེ་ཡོང་གི་ཡོད་རེད། དཔེར་ན་ནང་པ་རང་ནང་ལ་ནཱ་ལེནྡྲའི་ཆོས་བརྒྱུད་རང་ནང་ཆ་བཞག་ནས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ཨེ་ནི་སེམས་ཙམ་པ་ལས་ཨེ་ནི་སེམས་ཙམ་རྣམ་བདེན་དང་རྣམ་རྫུན་ཟེར་རོ། ཨེ་ནི་དབུ་མ་པ་ལ་ཡ་དབུ་མ་རང་རྒྱུད་པ། དབུ་མ་ཨེ་ནི་དབུ་མ་པ། ད་ད་ག་ནང་བཞིན་གྱི་དབུ་མ་ལས་དབུ་མ་ཐལ་འགྱུར་བ། དབུ་མ་རང་རྒྱུད་པ་ཟེར་ལྟ་གྲུབ་ཀྱི་ཐོག་ནས་ཁོ་རིགས་པས་དཔྱད་པ་བྱས་ནས་ཡོང་བའི་ཁ་ཐུག་ལ་གཅིག་གི་བསམ་ཚུལ་ཏོག་ཏོག་ཙམ་འདྲ་མི་འདྲ་ཡོང་ཡ་གཅིག་གི་དེ་འདྲ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་མང་པོ་ཡོད་རེད། ཡིན་ནའི་དེ་ཚང་མ་ལོ་གང་ལྟར་བསླབ་བྱ་དེ་སེམས་བཟང་པོ་བྱེད་དགོས་ཡ། ཞི་དུལ་བྱེད་དགོས་ཡ་ཚང་མ་གཅིག་གྱུར་རེད་འདུག་བ། ཁམ་བུ་དེ་ནོར་གླིང་ག་འབེལ་པོ་བཞག་ཡོད་རེད། ང་ཆུང་ཆུང་སྒང་ནས་ཁམ་བུ་དེ་ཁམ་སྡོང་འོག་བསྡད་བྱས། ཨ་ནི་ཁམ་བུ་ལ་ཡར་འདུག་རྒྱགས་པ་འདྲ་ཞུས་བྱས་ནས་ཁམ་བུ་མར་ཟ། ཨེ་འདི་ཡར་འགྲོ་བྱས། ཆུང་ཆུང་སྒང་ནས་ཁམ་བུ་ལ་དགའ་པོ་ཞེ་དྲག་ཡོད། ཨེ་ནི་ཀུ་ཤུ་དེ་ནོར་གླིང་ག་ཀུ་ཤུ་ཡོད་ཡོད་རེད། ཡིན་ནའི་དེ་ཡང་ཀུ་ཤུ་ཡིན་མདོག་ཁ་པོ་ཞེ་པོ་ཞིག་འདུག་ཨ་ནི་ང་འདི་ཆུང་ཆུང་སྒང་ནས་ཨ་མའི་ཁོག་པའི་ནང་ནས་མར་སྐྱེས་ནས་ཨེ་ནི་རིམ་པས་ཀྱི་སོ་སྐྱེས་ཡོང་གི་ཡོད་རེད། དེ་ཨ་མའི་ཁོག་པའི་ནང་ནས་མར་སྐྱེས་པའི་ཁ་ཐུག་གི་སོ་དང་པོ་དེ་ཨ་ད་བར་དུ་སོ་བུད་ཤེས་པ་ཅི་ཡང་མེད། ས་དེ་འདྲ་ཡིན་དུས་ཙང་ནས་སོ། ང་ཚོ་ནམ་རྒྱུན་འདི་བཤད་ངོ་། རྟ་སོ་མ་སྐྱེས་བོང་སོ་མ་སྐྱེས་གཡང་དཀར་ལུ་གུའི་སོ་ཟེར་ནས་ཟེར་ངོ་། བྱས་ཙང་ངའི་སོ་ད་གཡང་དཀར་ལུ་གུའི་སོ་ཡག་པོ་ཆགས་ཡོད། ཡ་ད་བྱས་ན་གཞན་དག་ཞུ་ཡ་གང་ཡང་མི་འདུག་ཁྱེད་རང་ཚོ་ལ་དྭགས་ཆ་བཞག་ན། དངོས་གནས་གཅིག་གི་ད་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད་དེ། ཡིན་ནའི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཞི་བདེ་མཉམ་གནས་ཡག་པོ་ཞེ་དྲག་རེད་ཤག་དེའི་མིག་ལྟོས་རུ་མུ་མཐུད་ནས་ཟིན་དགོས་རེད། ཨ་ནི་ལ་དྭགས་ལ་ཅིག་གི་ནང་པའི་དགོན་པ་མང་པོ་འདུག་ག་ད་ཁྱེད་རང་ཚོ་དགོན་པ་ཚོ་འདོན་པ་འདོན་བསྡད་ཡག་གཅིག་པོ་མ་ཡིན་པ་ཏོག་ཙམ་སློབ་གཉེར་བརྒྱབ་ནས། ཚད་མ་རིག་པ། དེ་ནས་ཡར་བྱས་ནས་ཨེ་ནི་དབུ་མ། དབུ་ཚད་ཀྱི་རིག་པ་དེ་ཚོ་གྲས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་བདག་ཏུ་འཛིན་པའི་བདེན་འཛིན་དང་། དེ་ཚོ་ལ་ཕར་དུ་དབུ་ཚད་ཀྱི་གཞུང་ཡག་པོ་ཅིག་སྦྱངས་པ་ཡིན་ན། ཅིག་གི་སེམས་རྒྱུད་མ་རུངས་པ་བྱེད་ཡག་གི་བློ་དེ་དེ་ཏོག་ཙམ་ཁོ་ཤུགས་དེ་མར་ཆུང་རུ་འགྲོ་ཡ་ཞིག་དེ་ང་རང་རང་གི་ཉམས་མྱོང་ཐོག་ནས་ཡོད། ངས་ཉིན་ལྟར་རེ་བཞིན་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། དེ་ཞེ་པོ་ཅིག་སེམས་ལ་ཡང་ཕན་ཐོགས་འདུག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཆོས་གྲོགས་ད་སྐབས་སུ་བབ་པ་ནང་པ་ཚོ་རེད། ནང་པ་ཚོས་བ་ད་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་གི་ཡིན་ན་དེ་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་ད་ག་ད་གྲ་སྒྲིག་བྱེད་མཁན་ཁྱེད་རང་ཚོ་ས་གནས་ཀྱི་གཞུང་རེད། ད་ག་ནང་བཞིན་གྱི་དབུས་གཞུང་རེད། ཨ་ནི་ས་གནས་ཀྱི་ཚོགས་པ་སྐྱིད་སྡུག་ཚང་མ་ལོག་གི་ཅིག་དངོས་གནས་དྲང་གནས་ཀྱི་དཔེ་ང་དེ་ཡོང་ཡག་ལ་ཡ་དཔེ་ཁ་སོ་རེ་ཕུལ་གི། སེམས་ཐག་ཉེ་པོ་བྱས་ནས་འདུག་ཁྱེད་རང་ཚང་མས་སྣེ་ལེན་བྱས་པ་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དགའ་སེམས་འཁོལ་བཞིན་དུ་ འདུག་སེ་ད་སྣེ་ལེན་བྱེད་ཡག་ད་འདི་བྱུང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ལ། རིགས་མི་གཙོ། རུས་མི་གཙོ། གཙོ་བོ་ལག་ལེན་གྱི་ཐོག་ནས་འགྲོ་དགོས་པ་རེད་འདི་གསུང་གི་འདུག་ག། བཅོམ་ལྡན་འདས་ཀྱི་ཆོས་ལུགས་ལ་ཡང་རིགས་མཐོ་དམན་བཤད་ཡག། རིགས་རུས་ཀྱི་སྐད་ཆའི་ཐོག་ནས་ཨེ་ནི་ཅིག་གི་དབྱེ་བ་ཕྱེ་ཡག་ཡོད་མ་རེད། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཡིན་གསུངས་རེད། གང་ལྟར་ཁ་ཡོད་ལག་ཡོད་ཀྱི་ལག་ལེན་གྱི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ངོ་ལྐོག་མེད་པ་ཅིག་གི་ལག་ལེན་བྱུང་བ་འདི་གལ་ཆེ་གི་རེད་མ་གཏོགས་རིགས་རུས་ཀྱི་སྐད་ཆ་བཤད་ཡོད་མ་རེད་ཟེར་ནས། འོ་དེ་འདྲ་གསུང་གི་འདུག་ག། བྱས་ཙང་ང་རང་ཚོའི་སྤྱི་ཡོངས་ཀྱི་ནང་པའི་སྤྱི་ཚོགས་ཚོས་རིགས་རུས་ཀྱི་སྐད་ཆ་ཞེ་དྲག་བཤད་ཀྱི་མ་རེད། ཡིན་ནའི་ད་ཡང་དཔེར་ན་ལ་དྭགས་ཀྱི་བཟོ་འདྲ་ཅིག་གི་རྒྱ་གར་ནང་ལོགས་ལ་ཅིག་རིགས་རུས་ཀྱི་སྐད་ཆ་བཤད་ཡ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཡང་དེ་འདྲས་ཀྱི་ཐོག་ནས་དཔེ་ཤུགས་རྐྱེན་རུ་ཐེབས་བྱས། ཡ། རིགས་རུས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡག་རུ་བྱས་པ་ཡིན་ན་དེ་སངས་རྒྱས་པའི་ཆོས་ནས་གསུངས་ཡོད་མ་རེད། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཡིན་གསུངས་ཏེ། ཁ་ཡོད་ལག་ཡོད་ཀྱི་ལག་ལེན་གྱི་ཐོག་ནས་ཨེ་ནི་གལ་ཆེ་གི་རེད་མ་གཏོགས། ཁོ་རིགས་མཐོ་པོ་རེད་ཁོ་རིགས་དམན་པ་རེད་ཟེར་ཡ་དེ་འདྲའི་སྐད་ཆ་ཡོད་མ་རེད། བྱས་ཙང་ང་རང་ཚོ་ལ་དྭགས་ཁུལ་གྱི་མི་མང་ཚོས་དེ་དེ་བཞིན་གྱི་ཅིག་ཡང་རྒྱ་གར་ནང་གི་ཅིག་རྒྱ་གར་དེང་གི་ཤུགས་རྐྱེན་རུ་མར་སླེབས་བྱས་ཡང་ཅིག་རིགས་རུས་ཀྱི་སྐད་ཆ་བཤད་ཡ་ཚོ་བྱུང་བ་ཡིན་ན་དེ་མི་དགོས་རེད། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཡིན་གསུངས་པ་རེད། བྱས་ཙང་ཁྱེད་རང་ཚང་མ་ལོག་འོ་ད་གང་ལྟར་རིགས་རུས་ཀྱི་སྐད་ཆ་ཡོད་མ་རེད། ཚང་མ་ལོག་འདྲ་མཉམ་རེད། ད་གལ་ཆེ་ཤོས་ཁ་ཡོད་ལག་ཡོད་ཀྱི་ལག་ལེན་བཀལ་ནས་འགྲོ་ཡ་དེ་རེད། ཨེ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།